རྒྱ་གར་བྱང་ཕྱོགས་ཀྱི་གྲོང་རྡལ་ཞིག་གི་ནང་ཏོག་དབྱིབས་ནད་པར་སྤུན་མཆེད་ཚོས་རོགས་པ་གང་ཐུབ་བྱེད་བཞིན་ཡོད་པ་རེད། ཡང་གྲོང་གསེབ་འདིའི་ནང་ལ་ཁང་པའི་ཕྱི་ལ་ནད་རྟགས་ཐོན་མཁན་རྣམས་ལ་སྨན་ཁང་མེད་པའི་རྐྱེན་གྱིས་ཕྱི་ལ་སྨན་བཅོས་བྱེད་ཐབས་བྱེད་བཞིན་པ་རེད། གྲོང་གསེབ་འགོ་དཔོན་ཟུར་པ་ཡོ་གེཤ་ཐ་ལན་གྱིས་ཧིན་དི་སྐད་ནང་། अस्पताल में जाते हैं। མི་མང་རྣམས་སྨན་ཁང་ལ་འགྲོ་དུས་ཉལ་ཁྲི་མེད་པ་དང་སྨན་བཅོས་མེད་པ། སྨན་པ་ཡང་ན་འཕྲོད་བསྟེན་ལས་བྱེད་མེད་པ་གོ་ཐོས་བྱུང་གི་ཡོད། སྒེར་གྱི་སྨན་ཁང་དང་སྒེར་གྱི་སྨན་པར་བསྟེན་ན་སྨན་ཉོ་རྒྱུའི་འཛིན་བྱང་མ་གཏོགས་ཐོབ་ཀྱི་མེད། ནད་པ་རྣམས་ལ་ཐབས་ཤེས་མི་འདུག་ཅེས་བརྗོད་འདུག་རྒྱལ་ས་ནིའུ་ལྡི་ལི་གཙོས་པའི་གྲོང་ཁྱེར་ཆེ་ཁག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆུང་དུ་འགྲོ་བ་དང་། གྲོང་གསེབ་ནང་ལ་ནད་ཡམས་ཁྱབ་ཆེ་རུ་ཕྱིན་པའི་རྐྱེན་གྱིས་གྲོང་གསེབ་པ་འདས་གྲོངས་ཕྱིན་པ་མང་པོ་བྱུང་འདུག་སྲིད་བློན་ན་རེན་དར་མོ་དི་ཡིས་གནས་སྟངས་ཡག་པོ་མེད་པའི་སྐོར་ཧིན་དི་སྐད་ཀྱི་ནང་གསུངས་དོན། ये संक्रमण अभी गांव में भी तेजी से पहुंच रहा है। གྲོང་གསེབ་ནང་ནད་ཡམས་ཁྱབ་གདལ་མགྱོགས་པོ་འགྲོ་བཞིན་ཡོད། གཞུང་རིམ་པ་ཚང་མས་དེ་བཀག་ཐབས་གང་ཐུབ་བྱེད་བཞིན་ཡོད། གྲོང་གསེབ་མི་མང་གི་གོ་རྟོགས་དང་གྲོང་གསེབ་འགོ་ཁྲིད་ཚོས་མཉམ་ལས་བྱེད་རྒྱུ་ནི་ནད་ཚོད་འཛིན་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་བརྗོད་འདུག་གཞུང་གིས་གྲོང་གསེབ་ཉེ་འཁྲིས་ཀྱི་རྫོང་གི་སྨན་ཁང་ཁག་ལ་འཚོ་རླུང་ཡོད་པའི་ཉལ་ཁྲི་མང་དུ་གཏོང་རྒྱུ་འཆར་གཞི་བྱས་ཡོད་པ་དང་། དུས་རྒྱུན་དུ་སྨན་ཁང་དེ་ཚོའི་མཐུན་རྐྱེན་སྐྱོ་པོ་ཡོད། འོན་ཀྱང་དེང་སྐབས་དགོས་མཁོ་སྐོང་ཐུབ་མིན་ནི་གཙོ་བོ་ཆགས་ཡོད། གྲོང་ཁྱེར་ཆེ་བའི་སྨན་ཁང་དུ་ནད་པ་ཟུར་བཀག་བྱེད་རྒྱུ་དང་བརྟག་དཔྱད་ཀྱི་མཐུན་རྐྱེན་འདང་གི་མེད་པ་དང་། འཚོ་རླུང་ཉུང་དྲགས་ཡོད། གྲོང་གསེབ་ས་ཆར་མཐུན་རྐྱེན་སྐྱོ་པོ་ཡོད་པ་རེད། རྒྱ་གར་མི་དམངས་འཕྲོད་བསྟེན་ཐེབས་རྩའི་རཱཇ་མོ་ཧན་པན་ཌ་ཡིས། You may have some in the semi-urban areas, but not ནད་ཡམས་ལ་གདོང་ལེན་བྱེད་རྒྱུར་གྲོང་ཁྱེར་ཆེ་ཁག་ཏུ་ཡོད་པ་རྩལ་དང་ནུས་པ་དང་བསྡུར་ན་གྲོང་གསེབ་ཁུལ་དུ་མཐུན་རྐྱེན་འགའ་རེ་མ་གཏོགས་མེད་པ་རེད། གལ་སྲིད་གྲོང་གསེབ་ཁུལ་གྱི་སྨན་ཁང་ནང་འཚོ་རླུང་འཕྲུལ་ཆས་དང་འཚོ་རླུང་ལྟ་སྐྱོང་གི་མཐུན་རྐྱེན་ཡོད་ན་ཡང་བེད་སྤྱོད་གཏོང་ཤེས་པ་དགོས་ཀྱི་ཡོད། སྟབས་མི་ལེགས་པར་ནུས་པ་ཡར་རྒྱས་གཏོང་རྒྱུ་ད་ལྟ་ཁྱབ་ཆེན་པོ་བྱུང་མེད་རེད་ཅེས་བརྗོད་འདུག་རྒྱལ་ཁབ་ནང་སྔོན་འགོག་སྨན་ཁབ་བརྒྱབ་ཀྱི་ཡོད་ཀྱང་སྨན་ཁབ་མ་འདང་པའི་དཀའ་ངལ་དེ་གྲོང་གསེབ་ཁུལ་དུ་དཀའ་ངལ་ཤུགས་ཆེ་བ་ཚོར་རྒྱུ་ཡིན་པ་རེད། འཕྲོད་བསྟེན་སྨན་ཁང་ལ་ལོ་རྒན་པར་སྨན་ཁབ་བརྒྱབ་རྒྱུ་ཡོད། གཞུང་གིས་རང་ལོ་45མན་ཆད་ཚོས་ལག་ཐོགས་ཁ་པར་གྱི་མཉེན་ཆས་བརྒྱུད་ཐོ་འགོད་བྱེད་དགོས་པ་ཆ་རྐྱེན་བཟོས་ཡོད་པར་བརྟེན། གྲོང་གསེབ་པ་མང་པོར་ལག་ཐོགས་ཁ་པར་དང་དྲ་རྒྱའི་མཐུན་རྐྱེན་མེད་པ་རེད། Imagine what will happen. ནད་ཀྱི་གོ་རྟོགས་དང་ཉིན་རེ་ཉིན་རེ་ཏོག་དབྱིབས་དང་འབྲེལ་བའི་ལམ་སྟོན་གང་ཡིན་གསལ་པོ་ང་ཚོས་ཤེས་ཀྱི་ཡོད་ཀྱང་། གྲོང་གསེབ་པ་རྣམས་ལ་དེ་འདྲའི་གོ་རྟོགས་དང་ཤེས་སྟབས་བདེ་པོ་མེད་པ་རྣམས་ལ་ག་རེ་ཆགས་མིན་ང་ཚོས་བསམ་བློ་གཏོང་དགོས་ཡ་རེད་ཅེས་བརྗོད་འདུག་མི་འབོར་གྱི་གསུམ་ཆ་གཉིས་གྲོང་གསེབ་པ་ཡིན་པའི་རྒྱལ་ཁབ་ཞིག་གིས་མི་མང་ཡོངས་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུའི་ལས་ཀ་འགོར་པོ་ཆགས་བཞིན་ཡོད་པ་དེས། རྒྱ་གར་ཁྱོན་ཡོངས་ཀྱི་ནད་ཡམས་ཀྱི་རླབས་གཉིས་པར་བཀག་འགོག་བྱེད་ཁག་པོ་ཆགས་རྒྱུ་ཡིན་པ་སྨན་བཅོས་སྐོར་མཁས་པ་ཚོས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།